ང་ཚོ་སློབ་གྲྭ་ཕྲུ་གུ་དེའི་དེ་ཡོད་རེད་དེ། དེའི་དེ་ཡོད་རེད། དེ་ད་ལོ་དེའི་དེ་ཕྱིན་པ་རེད། དེའི་ནང་ལ་ཏན་ཏན་ང་ཚོ་ཆོས་ཕྱོགས་ཀྱི་སློབ་སྦྱོང་བྱེད་ཡག་གོ། ཏན་ཏན་ང་ཚོ་འཐུས་ཤོར་ཕྱིན་ཤག་བསམ་གི། ད་ཆོས་ཕྱོགས་སུ་ལབ་པ་དགའ་འདུག་ག་ལྟ་གྲུབ་སུ་ལབ་པ་དགའ་འདུག་ག་འོ་ད་འདི་གང་ལྟར་འཐུས་ཤོར་ཕྱིན་ཤག་ད་དེ་དང་ཆབས་ཅིག་ཚུར་ཕྱོགས་དེ་ང་ཚོ་བཙན་བྱོལ་བ་ཆགས་ནས་ད་60འི་ནང་དེ་བ་ནས་བྱས་ནས། ང་ཚོའི་ད་དགེ་འདུན་པ་གུ་རུ་ད་རྒྱ་གར་སླེབས་བསྡད་ཡོད་རེད། དེ་ད་ག་རྣམ་རྒྱལ་གྲྭ་ཚང་གིས་མཚོན་པའི་རྒྱུད་གྲྭ་སྨད་སྟོད་ཀྱིས་མཚོན་པའི་ཨེ་ནི་རིས་མེད་ཀྱི་ད་དགེ་འདུན་པ་མང་པོ་ཞིག་ཕེབས་བཞུགས་ཡོད་རེད། དེ་སྔ་སྔགས་པ་གྲྭ་ཚང་བྱས་ནས་དཔེ་ཆ་ལྟ་གི་ཡོད་མ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་རྒྱ་གར་སླེབས་ནས་ད་60འི་ནང་དེ་བ་ནས་ད་དགོན་པ་ཚང་མ་ལོག་དཔེ་ཆ་ལྟ་དགོས་ཀྱི་འདུག་གཞུང་ལྟ་དགོས་ཀྱི་འདུག་འདོན་པ་འདོན་དེ་ཡང་ཆོ་ག་འདོན་བསྡད་པ་གཅིག་པོ་གིས་འདང་གི་མི་འདུག་བྱས་ནས། འོ་ད་ངས་འདི་གྲོས་རུ་བཏོན། བསམ་འཆར་རུ་བཤད། འདུག་སེ་འབོད་སྐུལ་བྱས་ནས་གྲྭ་ཚང་ལ་མཚན་ཉིད་བཙུགས་པ་རེད། རྒྱུད་གྲྭ་སྨད་སྟོད་ལ་དེ་སྔ་བསྐྱེད་རིམ་པ་ཚོ་དེ་སྔ་མཚན་ཉིད་ལྟ་གི་ཡོད་མ་རེད། ད་དེའི་མཚན་ཉིད་ལྟ་ཡག་འདུག་ཚུགས། འདུག་བྱས་ནས་དེ་དུས་ཀརྨ་པ་རིན་པོ་ཆེ་སྐུ་གོང་མ་དེ་ཡོད་རེད། རིན་པོ་ཆེ་གིས་དེ་ཐུགས་སྣང་རུ་ཞིག་གནང་། བཤད་གྲྭའི་ཐོག་ཐུགས་སྣང་རུ་ཞིག་གནང་། ད་ག་ནང་བཞིན་གྱི་པད་ནོར་རིན་པོ་ཆེ། དཔལ་ཡུལ་པད་ནོར་རིན་པོ་ཆེ་གིས་ཨེ་ནི་མི་གི་བཤད་གྲྭ་བཙུགས་གནང་ཡག་དེ་ཚོའི་རྟགས་གསལ་གཏོང་ཡག་དེ་ཚོའི་གྲས་བཙུགས་གནང་། འདུག་བྱས་ནས་ད་རིས་མེད་ཀྱི་མདོར་ན་བོན་དང་བཅས་པའི་ཨེ་ནི་གཞུང་ཆེན་བསླབ་ཡག་དང་ཅིག་རྟགས་གསལ་གཏོང་ཡག་དེ་ཚོའི་གྲས་དེ་ད་དང་དོད་བྱེད་ཡག་ཅིག་བྱུང་བ་རེད། དེ་དང་ཆབས་ཅིག་བཙུན་མའི་དགོན་པ་དེ་རེད། ཨ་ནི་དགོན་པ་དེ་གི་དེ་ད་དེ་སྔ་ད་འདས་པའི་ལོ་རྒྱུས་ལོ་བརྒྱ་ཕྲག་ཁ་ཤས་ཤིག་རིང་ལ་བཙུན་མའི་དགོན་པ་ཚོས་ཆོས་སྤྱོད་སློབ་གཉེར་འདི་བལྟས་བསྡད་པ་མ་གཏོགས་ཨེ་ནི་མཚན་ཉིད་ལྟ་ཡག་གཞུང་ཆེན་མོ་ལྟ་ཡག་གི་ལུགས་སྲོལ་མེད་པ་རེད། ད་དེ་ང་ཚོ་མཚན་ཉིད་ལྟ་དགོས་ཀྱི་འདུག་ཟེར་ནས་ད་བཙུན་མའི་དགོན་པ་ཚོའི་ནང་ལ་ཡ་མཚན་ཉིད་ལྟ་ཡག་ཅིག་འགོ་ཚུགས་ནས་ད་བར་སྐབས་ཁ་སོ་རེད། ཡར་རྒྱས་པའི་ཚད་ལོངས་ཞེ་དྲག་ཡག་པོ་རེད། འདུག་ཆགས་བྱས་ད་དེ་རིང་ཁ་སང་དགེ་བཤེས་མ་ཐོན་ཡག་གི་ད་མཚམས་ལ་སླེབས་བསྡད་ཡོད་རེད། དེ་དང་ཆབས་ཅིག་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་སངས་རྒྱས་པའི་ཆོས་ཟེར་ཡག་དེ་ངས་ད་གིན་གོང་དུ་ལབ་པ་ནང་བཞིན་གྱི་བསམ་བློ་བཏང་ནས་མིའི་རྣམ་དཔྱོད་ཀྱི་རྩལ་ཡོངས་སུ་རྫོགས་པ་བེད་སྤྱོད་བྱས་ནས་ཨེ་ནི་ཆོས་ཉམས་ལེན་བྱེད་ཡག་ཅིག་དགོས་ཀྱི་རེད་མ་གཏོགས་སྐྱབས་སུ་མཆི་ཟེར་བསྡད་ཡག་གཅིག་པོ་གིས་འགྲིག་གི་མི་འདུག་ངས་ད་གིན་དབྱིན་ཇིའི་ཚིག་ནང་ལོགས་ལ་religion་ཟེར་བསྡད་ཡག་དེ་faith་སྒང་འགྲོ་བསྡད་ཀྱི་ཡོད་རེད། སངས་རྒྱས་པའི་ཆོས་ཟེར་ཡག་དེ་སེམས་བཅོས་བསྒྱུར་གཏོང་ཡག་སྐད་ཆ་རེད། སེམས་བཅོས་བསྒྱུར་གཏོང་ཡག་གི་ག་འདྲ་བཏང་དགོས་རེད་ཟེར་ལབ་ན། བསམ་བློ་ཁོ་རའི་ཐོག་ནས་བཅོས་བསྒྱུར་བཏང་དགོས་རེད། བཅོས་བསྒྱུར་བསམ་བློའི་ཐོག་ནས་བཅོས་བསྒྱུར་བཏང་ཡག་ལ་བཅོས་བསྒྱུར་མ་བཏང་པའི་ཉེས་དམིགས། བཅོས་བསྒྱུར་བཏང་པའི་ཕན་ཡོན་འདི་ཤེས་པའི་སྒོ་ནས་ཨེ་ནི་བཅོས་བསྒྱུར་གཏོང་ཡག་གཏོང་འདོད་སྐྱེ། བཅོས་བསྒྱུར་གཏོང་འདོད་སྐྱེ་བའི་ཁ་ཐུག་ལ་བཅོས་བསྒྱུར་གཏོང་སྟངས་དེ་སེམས་ཀྱི་ནང་ལ་འགལ་བ་ག་རེ་ཡོད་པ། སེམས་ཀྱི་ནང་ལ་འཛིན་སྟངས་འགལ་བའི་བློ་ག་འདྲ་ག་འདྲ་ཡོད་པ་དེ་ཤེས་པ་བྱས་ནས། ནང་པའི་དཔེ་ཆའི་ཆོས་སྐད་བྱས་པ་ཡིན་ན་ཚད་མ་དང་ལོག་ཤེས་ཟེར་དེ་ཡག་གི་ཚད་མ་ལོག་རྟོག་མ་རྟོགས་པ་ལོག་པར་རྟོག་པ་ཐེ་ཚོམ་ཟེར་ཡག་དེ་འགལ་ཟླའི་ཕྱོགས་དེ་བྱས། དེའི་ལྡོག་ཟླ་དེ་ཚད་མ། ཚད་མ་ལ་མངོན་རྗེས་ཀྱི་ཚད་མ་གཉིས། ཉམས་མྱོང་སྐྱེ་ཡོང་དུས་ཙང་ནས་མངོན་སུམ་ཚད་མ། དེ་མིན་སྔོན་ལ་ཕ་གི་ཚོད་དཔག་བྱས་ནས་རྒྱུ་མཚན་ལ་བརྟེན་ནས་ཚོད་དཔག་བྱས་ཡོང་དུས་ཙང་ནས་རྗེས་དཔག་ཚད་མ་ཟེར་ལབ་བསྡད་ཡག་གི། ཚད་མ་དེ་རྒྱབ་རྟེན་ཡོད་པ་རེད། མཐུན་པའི་ཕྱོགས་དེ་རེད། ཚད་མས་དྲངས་པའི་བློ་དེ་བློ་ཡང་དག་པ་རེད། ལོག་རྟོག་གིས་དྲངས་པའི་བློ་དེ་ཕྱིན་ཅི་ལོག་བློ་ཆགས་བསྡད་ཡོད་རེད། ལོག་རྟོག་ཁོ་རང་ཕྱིན་ཅི་ལོག་གི་བློ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཟེར་ག་རེ་བྱེད་དགོས་ལབ་པ་ཡིན་ན། བློ་ཡང་དག་པ་དང་ཡང་མ་དག་པ། བློ་དོན་མཐུན་དང་བློ་ཕྱིན་ཅི་ལོག་ཚད་མ་དང་ཨེ་ནི་ཚད་མིན་ཟེར་བ་རེད། ད་ཚད་མིན་གཅིག་པོ་མ་རེད། ད་ཚད་མ་དང་ཨེ་ནི་ལོག་ཤེས་ཀྱི་བར་གྱི་འཐབ་རྩོད་བྱས་ཅིག་དེའི་འཐབ་རྩོད་བྱས་ནས་སེམས་ལ་འགྱུར་བ་གཏོང་གི་འདུག་ག་ཤེས་སོང་ང་། དཔེར་ན་ལས་སླ་པོ་བཤད་པ་ཡིན་ན། བདག་ཏུ་འཛིན་པའི་བློ་ཟེར་ཡ་དེ་ལོག་ཤེས་རེད་བ། བདག་མེད་པར་རྟོགས་པའི་བློ་དེ་ཚད་མ་རེད་འདུག་ག་ཁོ་རྒྱབ་རྟེན་ཡོད་རེད། ཁོ་སྒྲུབ་བྱེད་ཡོད་རེད། བྱས་ཙང་ཀ་བདག་ཏུ་འཛིན་པའི་བློ་དེ་གིས་ང་རྒྱལ་སྐྱེ་གི། ཞེ་སྡང་སྐྱེ་གི། ག་ས་བཅུག་དེ་འདོད་ཆགས་སྐྱེ་གི། ཕྲག་དོག་སྐྱེ་གི་འདུག་ག་འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་ཟེར་ཚུལ་དེ་ང་ཚོ་རྙོག་དྲ་བཟོ་འདུག་ག་སྤྱི་ཚོགས་ནང་ལོགས་ལ་སོ་སོ་སྒེར་པར་ཆ་བཞག་ནས་སེམས་མ་སྐྱིད་པ་བཟོ་འདུག་ག་རེད་བ། ས་ད་འདི་མེད་པ་བཟོ་ཡ་དེ་དེའི་ལྡོག་ཕྱོགས་ཀྱི་བློ་ཞིག་སྐྱེས་པའི་ཐོག་ནས་མེད་པ་བཟོ་རྒྱུ་རེད་མ་གཏོགས་སྨོན་ལམ་བརྒྱབ་ནས་མེད་པ་བཟོ་ཐུབ་མ་རེད་བ། ཕྱག་མཆོད་འབུལ་བྱས་པ་ཙམ་གྱིས་བཟོ་ཐུབ་མ་རེད་བ། མེད་པ་དེ། ས་མེད་པ་བཟོ་ཡ་དེ་བསམ་བློ་ཁོ་རའི་སྟེང་ནས་བཟོ་དགོས་འདུག་བ། ས་འདི་འདྲ་ཡིན་དུས་ཙང་ནས་སློབ་སྦྱོང་ཡོད་པའི་ཐོག་ནས་ཨེ་ནི་ནང་པའི་ཆོས་བྱེད་དགོས་ཀྱི་མ་གཏོགས་སློབ་སྦྱོང་མེད་ན་ནང་པའི་ཆོས་བྱ་ཞེ་དྲག་ཁག་པོ་རེད། ས་འདི་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོའི་སྤྱི་ཚོགས་འདི་སྤྱི་ཡོངས་ཀྱི་ཆ་ནས་ནང་པའི་སྤྱི་ཚོགས་ཆགས་བསྡད་ཡོད་རེད། ནང་པའི་སྤྱི་ཚོགས་ཅིག་དངོས་གནས་ཚད་ལྡན་ཞིག་ཡོང་བ་ལ་ཡ་ཆོས་བསླབ་དགོས་འདུག་ག་ཆོས་སློབ་སྦྱོང་བྱེད་དགོས་ཀྱི་མ་གཏོགས་ཆོས་པ་ཡིན་ཟེར་ནས་ཅིག་ལག་པ་བྲང་ཅིག་གིས་བྱས། ཅིག་དྲངས་བསྡད་པ་གཅིག་པོ་གིས་འདང་གི་མི་འདུག་ཟེར་ནས། ཨོ་ད་འདུག་ཟེར་འབོད་སྐུལ་བྱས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 ་ནས། ད་རིམ་པས་རིམ་པས་རིམ་པས་ཀྱིས་ང་ཚོའི་སྐྱ་བོ་ཕོ་མོ་ཚོའི་ནང་ལོགས་ལ་ཡ་ད་ནང་ཆོས་ངོ་སྤྲོད་བྱེད་ཡ། ནང་ཆོས་བགྲོ་གླེང་བྱས་ནས་ནང་ཆོས་སློབ་སྦྱོང་བྱེད་ཡ་དེ་བྱེད་དགོས་འདུག་ཟེར་ནས། ཨོ་ད་དེ་ཡིན་གཅིག་མིན་གཅིག་བླ་མ་ཡིན་ཟེར་ནས་བཞུགས་ཁྲིའི་སྒང་ལ་བཞུགས་འགྲེལ་བཤད་རྒྱག་ཡ་མེད་པ་བྱས་སྒོར་སྒོར་བྱས་བསྡད། ཨ་ནི་སྤྱིར་བཏང་གི་སློབ་ཚན་སློབ་སྦྱོང་གྲོས་བསྡུར་བྱས་པ་ནང་བཞིན་བྱས་ནས་འདུག་སེ་བྱེད་དགོས་ཀྱི་འདུག་བྱས་ནས་ད་འོ་འདུག་སེ། སྔ་མོ་ལ་དྭགས་ནང་དུ་བ་ད་ལོ་འགའ་ལོ་ཕྱིན་པ་རེད། འདུག་སེ་ནས་ངས་ཁོ་རང་ཚོ་འབོད་སྐུལ་བྱས། འདུག་སེ་ནས་ཁོ་རང་ཚོས་དེ་ལག་ལེན་བཀལ་ནས་འགའ་ལོ་གྲུབ་འབྲས་ཐོན་ཡོང་གི། ཡང་དེ་ངས་ལོ་རྒྱུས་བཤད་ཡོད། ལ་དྭགས་ལ་སྔ་མོ་ང་60འི་ནང་དུ་བ་ལ་དྭགས་ལ་ཕྱིན་པའི་ཁ་ཐུག་ལ་འགོ་སྟོད་ལ་ཕྱིན་དུས། དེང་དུས་ཀྱི་ཤེས་ཡོན་ཡག་པོ་ཡོད་བསྡད་མཁན་གྱི་ལ་དྭགས་དེ་ཚོའི་གྲས་དེ། ལ་དྭགས་ལ་དེ་དུས་ཡོད་བསྡད་པའི་དགོན་པ་ཚོ་དང་བླ་མ་ཚོ་ལ་ཡང་མཐོང་ཕྱོགས་ཡག་པོ་མི་འདུག་ཁོ་ཚོའི་སེམས་ཀྱི་ནང་ནས་མཐོང་ཆུང་ཞིག་འདི་ཆོས་ཟེར་མི་འདུག་བསམ་པར་ཁོ་ཚོ་དྲན་བསྡད་ཀྱི་རེད། ས་སྐབས་དེ་ད་ཡང་ང་འདིའི་གཞུག་ཡང་ལ་དྭགས་ལ་འདིའི་གཞུག་གུ་ཡང་སྐབས་གཅིག་སླེབས་པའི་ཁ་ཐུག་ལ་ཡ། ཁོ་ཚོ་དེང་དུས་ཀྱི་ཤེས་ཡོན་ཡོད་མཁན་གྱི་ལ་དྭགས་དེ་ཚོའི་གྲས་ཀྱིས་ང་ཟུར་དུ་གཅིག་ང་ཐུག་དགོས་ཡོད་ཟེར། དེའི་ནང་ལ་ལ་དྭགས་ཀྱི་བླ་མ་ཚོ་དང་དེ་ཚོ་མེད་པ་བྱས་བྱས། ཨ་ནི་ཁ་སང་ཅིག་ཐུག་དགོས་ཡོད་ཟེར། ཨ་ང་ཐུག་ཡིན། ད་དེ་ཚོའི་གྲས་དེ་ག་རེ་རྟགས་བསྟན་པ་རེད་ལབ་ན། ཅིག་དེང་དུས་ཀྱི་ཤེས་ཡོན་ཡོད་བསྡད་མཁན་ཚོའི་བསམ་བློའི་ནང་ལ་ཡ་ཏོག་ཙམ་ད་བསམ་བློ་ཤུགས་ཆེ་གི་རེད་བ། བརྟག་དཔྱད་བྱེད་ཡག་གི་བསམ་བློ་ཤུགས་ཆེ་གི་རེད་བ། བརྟག་དཔྱད་བྱེད་ཡག་གི་བསམ་བློ་ཤུགས་ཆེ་ཡོད་མཁན་དེ་དེ་གིས་སྤོ་ལགས་རྨོ་ལགས་ཚོ་སྐྱབས་སུ་མཆི་ཟེར་ལབ་པ་དེ་གཅིག་པོ་ལ་ཁོང་ཚོ་བློ་ཚིམ་གི་ཡོད་མ་རེད་བ། ཨ་ནི་དགོན་པ་ཚོ་འདུག་སེ་བལྟས་ཡོང་དུས་ཙང་ནས་དགོན་པ་ཚོས་ཅིག་ད་འདོན་པ་རུ་ཞིག་བཏོན། ཨ་ནི་གྲོང་ཆོག་རུ་ཞིག་རྒྱུག་དེ་འདྲ་ཅིག་མ་གཏོགས་ཞེ་དྲག་གི་གཏིང་ཟབ་པོ་ཅིག་མེད་པ་ཡིན་དུས་ཙང་ནས་ཁོ་ཚོ་ཡིད་ཚིམ་གི་མི་འདུག་བ། ཨ་ནི་བསམ་བློའི་ནང་ལ་ཡ་མཐོང་ས་གི་མེད་པའི་བཟོ་འདྲ་ཆགས། དེ་འདྲའི་གི་འོ་ད་ཐོག་མར་དཀའ་ངལ་དེ་འདྲ་འཕྲད་པ་རེད། ད་རིམ་པས་རིམ་པས་ཀྱི་སློབ་སྦྱོང་བྱེད་ཡག་གི་འགོ་ཅིག་བཙུགས། ཆོས་བརྡར་ཤ་བཅད་ཡག་གི་འགོ་ཅིག་བཙུགས་ཡོང་དུས་ཙང་ནས་ད་དེང་སང་དེང་དུས་ཀྱི་སློབ་གྲྭ་ཐོན་ནས་ཤེས་ཡོན་ཡོད་བསྡད་པའི་ད་ལ་དྭགས་ཚོས་ཁུར་གཙོ་བོ་བླངས་བྱས་ནང་ཆོས་ཀྱི་འཛིན་གྲྭ་ཚོགས་ཡག་ལ་ད་ཁོང་ཚོའི་གྲས་ཁུར་བཏང་མཁན་གཙོ་བོ་དེ་རེད། སྤོ་ལགས་རྨོ་ལགས་ཚོས་ཞེ་དྲག་རང་ཁུར་སུ་ལེན་གྱི་ཡོད་མི་ཤེས། གང་ལྟར་དེང་དུས་ཀྱི་ཤེས་ཡོན་ཡོད་བསྡད་མཁན་མི་དེ་རིགས་ཁུར་གཙོ་བོ་བླངས་ནས་འགན་རྐང་བླངས་བྱས་ད་འཛིན་གྲྭ་ཚོགས་ཡག་ལ་ཡ་དོ་སྣང་བྱེད་ཀྱི་འདུག་ག་ཟེར་བ་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བོད་པའི་ནང་ལ་ཡིན་ནའི་ད་དེ་དེ་བཞིན་བྱས་ནས་ཡ་ག་ཚོད་རེད། ད་རྡ་རམ་ས་ལ་ད་ཁྱེད་རང་ཚོ་འདི་ཚུགས་ནས་ངས་ཁོ་ཚོ་ཆོལ་ཁ་ཁ་ཤས་ནས་སྐད་ཆ་བྱུང་ཡིན་ནི་དོ་སྣང་ཞེ་དྲག་ཆེ་རུ་འགྲོ་གི་འདུག་ཕན་ཐོགས་ངེས་ཅན་ཡོང་གི་ཡོད་པའི་བཟོ་འདྲ་འདུག་ཟེར་ནས་ཟེར་གི་འདུག་ཞེ་དྲག་དགའ་པོ་བྱུང་། ཁྱེད་རང་ཚོས་འདུག་སེ་ལས་འགུལ་ལག་ལེན་བཀལ་ནས་བྱས་པ་དེ་ངས་རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ་ཟེར་གི་ཡིན། དེ་དེ་བཞིན་གཞིས་ཆགས་ཁག་ལ་ཡིན་ནའི་ད་འདུག་སེ་ནས་སློབ་སྦྱོང་བཙུགས་ཡག་གི་ང་ཚོས་ལས་འགུལ་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་སློབ་གྲྭ་ཁག་ནང་ལོགས་ལ་ཐོག་མར་60འི་ནང་ལོགས་ལ་ཡ་ང་ཚོ་མཚན་ཉིད་སློབ་སྦྱོང་བྱེད་ཡག་ཅིག་གི་སྲོལ་གཏོད། ཅིག་དུས་ཡུན་རུ་གང་འཚམ་ཅིག་ལག་ལེན་བཀལ་ནས་བར་སྐབས་ཉམས་ཆག་ཕྱིན་པ་དེ་ད་ང་ཚོ་ཡར་སླར་གསོ་ཐུབ་པ་ཅིག་བྱུང་ན་དེ་གལ་ཆེན་པོ་འདུག་ག་ཟེར་ནས་ད་འདི་འདྲ་ཅིག་བསམ་བློ་འཁོར་བསྡད་ཀྱི་ཡོད་རེད། ས་འདི་འདྲ་ཡིན་པ་ཡིན་དུས་ད་བར་སྐབས་དེ་ང་ཚོ་སློབ་གྲྭ་ཕྲུ་གུ་ཚོ་ལ་ཡང་ཅིག་ཕར་ནང་ཆོས་ངོ་སྤྲོད་བྱེད་ཡག་རུ་ད་འདི་འདྲ་འདྲ་བྱུང་རོགས་བྱས་ན་ཕན་ཐོགས་ཆེན་པོ་ཡོང་ངེས་ཟེར་ནས་འདུག་སེ་ཟེར་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་དེ་རིང་ང་དེ་ངས་ནས་ཉི་མ་དང་པོའི་འགོ་ཚུགས་རུ་དེ། ངས་ལ་ཆོ་ག་སོགས་རེ་བོད་ཀྱི་ང་ཚོའི་ལོ་རྒྱུས་དུ་མར་འདྲེན་ནས་སྤྱི་ཡོངས་ཀྱི་ཆ་ནས་མར་འགྲེལ་བཤད་ཅིག་བརྒྱབ་ན་བསམ་ནས་ཨ་ད་བསམ་ཚུལ་འདི་འདྲ་ཞིག་ཡིན། ད་ནང་ཆོས་ངོ་སྤྲོད་རང་དེ་ད་དུས་རེ་ཡང་ད་དུས་ཚོད་ཟེར་མི་འདུག་བ། ད་དུས་ཚོད་ཆུ་ཚོད་10་དང་སྐར་མ་45་ཟིན་ཚར་སོང་། ཁྱེད་རང་ཚོ་འདི་རྒྱབ་ལྗོངས་འདི་ཤེས་སོང་ཨ། ལོ་རྒྱུས་འདུག་མ་བསམ་བློ་བཏང་ན་གནད་འགག་ཞིག་འདུག་བ། ཤེས་སོང་ཨ། ནང་ཆོས་ལབ་ཡ་ཟེར་དེ་ཁྱེད་རང་ཚོ་སློབ་གྲྭ་དེ་མཆོད་གནས་རྒྱུག་ག་འགྲོ་གི་རེད་ཟེར་གོ་མ་རེད་ད། ཤེས་སོང་ཨ། ཡང་ཁྱེད་རང་ཚོ་གྲྭ་པ་དང་ཨ་ནེ་བྱེད་དགོས་རེད་ཟེར་ནས་ཆོས་ལབ་གི་ཡོད་མ་རེད་ད། ཤེས་སོང་ཨ། གང་ལྟར་མིའི་ད་ངས་འདི་སང་ཉིན་བཤད་ཆོག་རེད། སེམས་དེར་ད་བཞག་ཆོག་མི་འགྲོ། ངས་དྲི་བ་འདྲི་འདུག་གས། སྐར་མ་15་ཞིག་འདུག་ཁྱེད་རང་ཚོ་དྲི་བ་འདྲི་ཡོད་ན་ཅིག་དྲིས་ཤོག་ད། ཁྱེད་རང་ཚོ་སེམས་ལ་ག་རེ་དྲན་གྱི་འདུག་ནས། ཡང་དྲི་བ་ཞིབ་ཞིབ་འདྲི་མ་དྲིས་ཨ། ཅེས། དྲི་བ་ཏོག་བསམ་བློ་བཏང་བྱས། ཁྱེད་རང་ཚོ་ག་རེ་དྲན་གྱི་ཡོད་ནས། ག་དོ། ཧ། ཁྱེད་རང་ཁྱོན་མི་འདུག་ཤོག་གུ་ནང་འདུག་གས། ཨོ་ནི་ཡ་ཨོ་ནི་ལབ་ད། ཁྱེད་རང་ཤོག་ཡིག་ཐོག་ལ་ཁ་ཤས་ཤིག་སླེབས་ཚར་ཤག་ཅིག་ལབ་ད། དེ་ནས་ཁྱེད་རང་ཚོ་དྲི་བ་གྲ་སྒྲིག་བྱེད་ཤོག་ཨ། ཡང་ཁ་ཐུག་ལབ་ནས་འགྲིག་གི་རེད། ཡང་ཡི་གེ་བྲིས་ན་སྟབས་བདེ་ས་པ་ན་ཡི་གེ་བྲིས་ནས་འགྲིག་གི་རེད། དྲི་བ་དང་པོ་དེ་འདིར་བཤད་ན། སྐྱེ་བ་སྔ་ཕྱི་ཞེས་པ་དེ་རིགས་ལམ་གྱི་སྒོ་ནས་ང་ཚོས་གསལ་པོ་ཤེས་ཐུབ་ཀྱི་ཡོད། ག་རེ་ཟ། སྐྱེ་བ་སྔ་ཕྱི་དེ། སྐྱེ་བ་སྔ་ཕྱི་རིགས་ལམ་གྱི་ཐོག་ནས་གསལ་པོ་ཤེས་ཐུབ་ཀྱི་ཡོད། ག་རེ། སྐྱེ་བ་སྔ་ཕྱི། སྐད་དྲག་ཆགས་ཤིག་གོ་ཡོང་གི་ཡོད། སྐྱེ་བ་སྔ་ཕྱི་རིགས་ལམ་ཐོག་ནས་ཤེས་ཐུབ་འདུག་ཟེར། ད་ལས་འབྲས་ཟེར་ཡ་དེ་རིགས་པའི་ཐོག་ནས་ག་འདྲ་ཤེས་དགོས་རེད་ཟེར་བས། ད་ལས་འབྲས་ཟེར་ཡ་དེ་རྩ་བ་ཡོང་ས་དེ་འདི་ནས་རེད། རྒྱུ་འབྲས་རྟེན་འབྱུང་ཟེར་ཡ་དེ་རེད། གཞི་རུ་དེ། རྒྱུ་འབྲས་རྟེན་འབྱུང་ཟེར་ཡ་དེ་ང་ཚོ་རིགས་པ་ལས་ལྷག་ག་མཐོང་ཆོས་ཀྱི་ཐོག་ནས་ཤེས་ཐུབ་འདུག་བ། རྒྱུ་དང་རྐྱེན་འདི་ལ་བརྟེན་ནས་འབྲས་བུའི་རྣམ་འགྱུར་མི་འདྲ་བ་འདི་འདྲ་ཡོང་གི་ཟེར་ནས་ང་ཚོ་ཧ་ལམ་མཐོང་ཆོས་ནས་ཤེས་ཐུབ་འདུག་བ། ད་རྒྱུ་འབྲས་ཀྱི་རིགས་ལ། འདི་འདྲའི་གི་ད་རྒྱུ་དང་འབྲས་བུའི་རྟེན་འབྱུང་གི་རང་བཞིན་ཅན་གྱི་ཆོས་ཀྱི་ནང་ལོགས་ལ་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་མང་པོ་ཡོང་གི་རེད་པ། དཔེར་ན་ང་རང་ཚོའི་ཕྱིའི་གཟུགས་ཅན་གྱི་ཆོས་ལ་བེམ་པོ་ལ་ཆ་བཞག་ནས་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་ཡོང་གི་འདུག་ག། ནང་ཤེས་པ་ལ་ཆ་བཞག་ནས་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་ཡོང་གི་འདུག་ག། ཕལ་ཆེར་རྒྱུ་འབྲས་ཀྱི་རྟེན་འབྱུང་གི་ནང་ལོགས་ལས་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་ཕལ་ཆེར་ཡོང་ས་རེད། ས་དེ་འདྲ་ཡིན་དུས་ཙང་ནས། སྔོན་ལ། ལས་དང་འབྲས་བུ་ཟེར་བསྡད་ཡ་དེ་རྒྱུ་འབྲས་ཀྱི་རྟེན་འབྱུང་གི་ཅིག་ག་སོགས་རེད། གཤིས་ལུགས་རུ་རྒྱུ་འབྲས་ཀྱི་རྟེན་འབྱུང་གི་འགྲོ་སྟངས་ཁྲིམས་སྲོལ་རུ་ལོག་གོ་ས་ལས་བྲིས། ཤེས་སོང་ཨ། ལོག་གོ་ས་ལས་བྲིས་ཟེར་རྒྱུ་འབྲས་ཀྱི་རྟེན་འབྱུང་དེའི་ནང་ནས་བྱེ་བྲག་པ་གཅིག་ཀུན་སློང་གི་ཁྱད་པར་དང་འབྲེལ་བའི་ཐོག་ནས་བྱེད་པ་པོ་གཅིག་གིས་རྒྱུ་རྐྱེན་གསར་པ་ཞིག་བསྒྲུབས་ནས། ལས་ཟེར་ལབ་ན་ཀརྨ་ཟེར་རེད་འདུག་ག། ཀརྨ་ཟེར་ལབ་ན་བྱ་བ་རེད་འདུག་ག། འཕྲིན་ལས་ཟེར་ཡ་རུ་བྱ་བ་ཟེར་ཡ་རུ་རེད་འདུག་ག། བྱས་ཙང་ཀ། ལས་ཟེར་ཡ་གི་དོན་དག་དེ། བྱ་བྱེད་ལས་གསུམ་གྱི་ནང་གི་བྱ་བ། བྱེད་པ་པོ། བྱ་བྱེད་ལས་གསུམ་གྱི་ནང་གི་བྱ་བ་ལས་ཟེར་ཡ་དེ་བྱེད་པ་པོ་གཅིག་དང་འབྲེལ་ནས་ཡོང་གི་རེད་མ་གཏོགས་བྱེད་པ་པོ་གཅིག་དང་མ་འབྲེལ་ལ་བྱ་བ་ཟེར་ཡོང་ཐུབ་མི་འདུག་ག། ཤེས་སོང་ང་། བྱ་བའི་ཡུལ་སམ་བྱ་བའི་ལས་དང་། དེ་སྒྲུབ་མཁན་གྱི་བྱེད་པ་པོ། བྱེད་པ་པོ་དེ་དང་བྱ་བའི་ཡུལ་དང་འབྲེལ་བའི་སྒོ་ནས་བྱ་བ་ཟེར་བྱུང་འདུག་ག། ལས་ཟེར་དེ་རེད། ས་དེ་འདྲ་ཡིན་དུས་ཙང་ནས། སྤྱིར་བཏང་གི་ག་སོགས་རེད་བོད་ཀྱི་དངོས་པོ་གཅིག་རྒྱུ་དང་རྐྱེན་ལ་བརྟེན་ནས་འབྲས་བུའི་རྣམ་འགྱུར་ཡོང་བསྡད་ཡ་གཅིག། དེའི་འགྲོ་སྟངས་རུ་ཁོའི་ནང་གསེས་ཀྱི་བྱེད་པ་པོ་གཅིག་གིས་ཨེ་ནི་བྱ་བའི་ལས་གཅིག་བསྒྲུབས་ནས་དེ་ལ་བརྟེན་ནས་འབྲས་བུའི་རྣམ་འགྱུར་མི་འདྲ་བ་ཡོང་བསྡད་ཡ་གཅིག་གཙོ་བོ་ལས་འབྲས་དེ་རེད་ཤག། ད་ལས་འབྲས་སྒང་ལ་ད་ཕྲ་རུ་ཕྲ་རུ་ཕྲ་རུ་ཕྱིན་ནས་ལས་འབྲས་ཕྲ་ཞིང་ཕྲ་བའི་སྒང་སླེབས་པ་ཡིན་ན་ཨེ་ནི་རིགས་པས་འགྲོ་ཡ་ཁག་པོ་ཞིག་ཆགས་པ་རེད། ཤིན་ཏུ་ལྐོག་གྱུར་སྒང་འགྲོ་བསྡད་ཀྱི་ཡོད་རེད། ལས་འབྲས་ཕྲ་མོའི་རྣམ་གཞག་བཤད་ཡོང་དུས་དེ་དཔེར་ན་ག་འདྲ་རེད་ཟེར་ལབ་ན། དཔེར་ན་ད་ང་རང་ཚོ་དེ་སྐད་ཆ་བཤད་བྱས་བསྡད་བསྡད་པའི་མུ་ད་ག་ང་ཚོ་ཚོགས་ཁང་གཅིག་གི་ནང་ལོགས་ལ་ད་མི་དེ་ཡིན་དེ་ཚོགས་ཁང་གཅིག་དུས་གཅིག་ལ་ནང་གི་བསམ་བློའི་ནང་ལ་གཅིག་བདེ་མ་བདེ་ཚོར་བ་མི་འདྲ་བ་ཡོང་བསྡད་ཀྱི་རེད་བ། ཡང་སྡོད་ས་གཅིག་གི་ནང་ལོགས་ལ་གཅིག་ཕྱི་ལོགས་ཀྱི་རླུང་དང་གཅིག་འདི་འདྲས་ཀྱི་རྐྱེན་པས་ཡང་ལུས་ཚོར་བདེ་བ་ལུས་ཚོར་སིམ་པའི་ཨེ་ནི་ཚོར་བ་རུ་ལུས་ཚོར་གཅིག་མི་བདེ་བའི་ཚོར་བ་ཡོང་བསྡད་རུ་དེ་འདྲས་ཡོང་གི་རེད་བ། ད་འདི་ཚོའི་གྲས་དེ་འཕྲལ་གྱི་རྒྱུ་དང་རྐྱེན་དེ་བཤད་ཆོག་གི་རེད་བ། དེ་ང་སྒེའུ་ཁུང་འཁྲིས་བསྡད་ཡོད་ལྷགས་པ་ཡག་པོ་ཡོང་ཙང་ང་དེ་ནི་བསིལ་པོ་རུ་འདུག་ཟེར་ལབ་དེ་ཡང་འཕྲལ་གྱི་རྐྱེན་དེ་རེད་བ། དེ་འདྲས་ཅིག་གི་ཚོར་བ་བདེ་སྡུག་ཡོང་ཡག་གི་རྩ་བའི་རྒྱུ་དེ་ད་ལས་སྒང་ཐུག་ཡོད་རེད། དེ་འདྲའི་གི་ལས་དེ་ད་ལྟ་བདེ་སྡུག་གི་ཚོར་བ་བྱེ་བྲག་པ་ཅིག་ཡོང་ཡག་གི་རྒྱུ་དང་རྩ་བའི་རྒྱུ་དེ་ག་དུས་བྱུང་བ་རེད། ག་པར་བྱུང་བ་རེད། གནས་སྐབས་ག་འདྲ་ཞིག་བྱུང་བ་རེད་ཟེར་ན་ཤེས་དགོས་རེད།